ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། ན་ནིང་གི་སྤྱི་ཟླ་12པའི་ཚེས་30ཉིན། རྔ་བ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བོད་ཀྱི་རྩོམ་པ་པོ་གཞོན་སྐྱེས་དོན་ཁོ་དང་ཨུཏྤལ། སྐལ་བཟང་སྦྱིན་པ་གསུམ་ལ་སོ་སོར་རྒྱལ་ཁབ་ཁ་བྲལ་ལ་ངོ་རྒོལ་བྱས་པའི་ནག་ཉེས་ཐོག་ལོ་4ནས་3བར་གྱི་བཙོན་འཇུག་ཁྲིམས་ཆད་བཅད་ཡོད་པ་དང་། ཡང་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཀྱིས་ཁོང་ཚོས་གཙོ་བོ་ཤར་དུང་རི་ཞེས་པའི་དུས་དེབ་སྟེང་རྩོམ་ཡིག་སྤེལ་བ་དེ་ནག་ཉེས་ཆེ་ཤོས་སུ་བགྲངས་ཡོད་པ་མ་ཟད། ཤར་དུང་རི་དུས་དེབ་དེར་ཕྱི་ཕྱོགས་ནས་སྤྱི་ལོ་2008ལོའི་བོད་ཀྱི་གཡུལ་ས་གཉིས་པ་ཞེས་མིང་བཏགས་ཏེ་གདེང་འཇོག་ཆེན་པོ་བྱེད་བཞིན་ཡོད་པའི་རྐྱེན་ཡིན་ཚུལ་དང་། དེའི་ཐོག་ཁོ་ཚོའི་ཕྱོགས་ནས་རྣམ་འགྱུར་མཁྲེགས་པོ་བཟུང་སྟེ། ཁོ་ཚོས་ཉེས་པ་གང་ཡང་བསགས་མེད་ཚུལ་གྱིས་ནག་ཉེས་ངོས་ལེན་བྱེད་ཀྱི་མེད་ཚུལ་ཁྲིམས་ཁང་གིས་ནང་མིར་བརྗོད་འདུག་ད་ལྟ་ཁོང་གསུམ་པོ་སི་ཁྲོན་མེན་དབྱང་བཙོན་ཁང་དུ་བསྐྱལ་ཟིན་པ་རེད། རྔ་བ་ཁུལ་འབར་ཁམས་སློབ་གྲྭའི་དགེ་རྒན་ལྔ་ན་ནིང་གི་སྤྱི་ཟླ་4པ་དང་6པའི་ནང་སོ་སོར་འཛིན་བཟུང་བྱས་ཡོད་ཀྱང་། ད་བར་ཐག་གཅོད་གང་ཡང་བྱས་མེད་ལ། ཁོང་ཚོ་ནི་བསྟན་མེད་སྐྱབས་དང་ཆོས་འཕེལ། ཀིརྟི་སྐྱབས། བསོད་ནམས། རྡོ་ལྷ་བཅས་ཡིན་ཞིང་། གནས་ཚུལ་ཡོང་ཁུངས་ནས་བརྗོད་ན། ཁོང་ཚོའི་ཁྲོད་ཀྱི་ཁ་ཤས་ཀྱི་གྱོད་དོན་སྤྱི་བདེ་ལས་ཁུངས་ཀྱིས་རྔ་བ་ཁུལ་ཁྲིམས་ཁང་ལ་རྩིས་སྤྲོད་བྱས་ཡོད་ཀྱང་། ཁྲིམས་ཁང་གི་ཕྱོགས་ནས་ནག་ཉེས་ཆ་ཚང་མིན་ཚུལ་གྱིས་ཕྱིར་སློག་བྱས་ཡོད་མོད། རྔ་བ་ཁུལ་གྱི་དམར་ཤོག་ཚོགས་པའི་དྲུང་ཆེ་གིས་སྤྱི་ལོ་2008ལོའི་འབར་ཁམས་དགེ་འོས་སློབ་གྲྭའི་ངོ་རྒོལ་སོགས་ནི་དགེ་རྒན་ཚོའི་ནམ་རྒྱུན་གྱི་བསམ་བློ་དང་འབྲེལ་བ་ཡོད་པས། དེ་དག་ལ་དག་ཐེར་ནན་མོ་བྱེད་དགོས་ཚུལ་གྱི་བཀའ་བབས་པའི་རྐྱེན་གྱིས། ཁོང་ཚོར་ནག་ཉེས་འཛུགས་ས་མེད་ཀྱང་། མུ་མཐུད་དུ་བཙོན་འཇུག་བཀག་ཉར་བྱས་ནས་བཞག་ཡོད་པ་རེད་ཟེར། མདོ་སྨད་མཛོད་དགེ་རྫོང་ལྕང་ཚ་དྲན་པ་དགོན་པའི་གྲྭ་བཟོད་པ་རྒྱ་མཚོ་གིས་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་གྱི་སྨན་ཁང་ཞིག་ཏུ་སྨན་བཅོས་བྱེད་པའི་སྐབས་སུ། ཟླ་བ་འདིའི་ཚེས་15ཉིན་མཛོད་དགེ་རྫོང་གི་སྤྱི་བདེ་ཉེན་རྟོག་པ་ཁ་ཤས་ཡོང་ནས་གསང་བའི་ཐོག་ནས་འཛིན་བཟུང་བྱས་ཡོད་ན་ཡང་། ད་བར་ཁོང་ལ་ཅི་ཞིག་ལ་འཛིན་བཟུང་བྱས་པ་སོགས་ནང་མིར་གསལ་བཤད་གང་ཡང་བྱས་མེད་པ་རེད། གནས་ཚུལ་ཡོང་ཁུངས་ཀྱིས་བརྗོད་ན། བཟོད་པ་རྒྱ་མཚོ་དེ་སྔོན་རྒྱ་གར་དུ་སློབ་གཉེར་གནང་མྱོང་ཡོད་པ་དང་། ཕྱིར་ཕ་ཡུལ་དུ་ལོག་རྗེས་བོད་མིར་རི་དྭགས་རྩ་ཆེན་གྱི་རིགས་ཀྱི་པགས་པ་མི་གོན་པ་དང་། རི་དྭགས་སྲུང་སྐྱོབ་ཀྱི་ཐད་ལ་ཕྱག་ལས་གནང་ནས། དགོན་པ་དང་ས་གནས་མང་ཚོགས་ཁྲོད་དེ་དག་དང་འབྲེལ་བའི་གནས་ཚུལ་གྱི་སྐོར་ལ་གོ་རྟོགས་སྤེལ་མཁན་ཞིག་རེད་ཟེར། ཚེས་24ཉིན་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་གི་རྒྱལ་སྤྱིའི་གནམ་ཐང་ཞིག་ཏུ་རང་སྲོག་བློས་གཏོང་བྱེད་མཁན་ཞིག་གིས་འབར་རྫས་བཀལ་ནས། དབྱིན་ཇིའི་མི་སེར་གཉིས་ཐེ་བའི་མི་གྲངས་35རྐྱེན་འདས་དང་། མི་གྲངས་130ཙམ་ལ་རྨས་སྐྱོན་ཕོག་ཡོད་འདུག་ཤི་རྨས་ཀྱི་གྲངས་ཀ་ད་རུང་མང་དུ་འགྲོ་སྲིད་པ་རེད། དོན་རྐྱེན་དེའི་ཐད་ནས་ས་གནས་ཉེན་རྟོག་པས་བརྗོད་ན། ད་ལྟ་དོགས་གཞི་ཅན་གྱི་མི་གསུམ་ལ་འདྲི་ཞིབ་རྩད་གཅོད་བྱེད་བཞིན་ཡོད་ཟེར། དེ་བཞིན་ར་ཤི་ཡ་གི་སྲིད་འཛིན་གྱིས་ཐེངས་འདིའི་དོན་རྐྱེན་དེ་ནི་འཇིགས་སྐུལ་རིང་ལུགས་པའི་དོན་རྐྱེན་ཞིག་ཆགས་ཡོད་པས། ང་ཚོས་གང་མགྱོགས་ཀྱིས་གནམ་ཐང་གི་བདེ་འཇགས་ར་མང་ཚོགས་ཀྱི་འགྲུལ་བཞུད་ཀྱི་ཐད་ལ་མུ་མཐུད་དུ་ཤུགས་སྣོན་བྱེད་རྒྱུ་ཡིན་ཟེར། ཉན་མཁན་གྲོགས་པོ་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།